རྒྱ་ནག་གི་དཔལ་ཡོན་ཡོད་ས་དེ་བང་ཁ་ནས་རྨ་ཆུ་ནས་ཡོང་གི་ཡོད་རེད། རྒྱ་གར་གྱི་ཡོད་ས་དེ་སེང་གེ་གཙང་པོ་ནས་ཧིན་རྡུ་རྒྱ་མཚོ་ནས་ཡོང་བ་རེད་བ། དེ་གའི་ཚང་མའི་མགོ་དེ་བོད་ལ་ཐུག་བསྡད་པ། བོད་ལ་སྔོན་ལ་ཡོང་ཡོད་རེད། ལྷག་པར་དུ་བོད་ནས་སྟག་གཟིག་འདི་དཔེ་འབྲེལ་བ་ཆེ་བོ་ཡོད། སྟག་གཟིག་འདི་འཛམ་བུ་གླིང་ལ་སྔ་ཤོས་དཔེ་སྔ་མོ་རེད་བ། འདི་དང་འབྲེལ་བ་ཆེ་བོ་འདི་ནས་སོང་སྟེ་ཨ་ནི་བོན་པོའི་ཆོས་ནི་བོད་ཞང་ཞུང་གི་གསེར་གྱི་བྱ་རུ་ཆེན་18་དེ་ཚོ་གི་བོད་ཀྱི་དཔལ་ཡོན་སྔ་ཤོས་དེ་རེད་བ། བོད་དཔལ་ཡོན་སྔ་ཤོས་དེ་བོད་འདི་ནས་སྔ་དར་གྱི་བོད་ཀྱི་དཔལ་ཡོན་འདི། ད་དེ་ཚོ་ཡང་སྟོན་ཡག་མ་བྱུང་ད་དཔེ་ཕངས་པོ་རེད་བ། དེ་མིན་པའི་ཕྱི་ལོགས་ཀྱི་ཁྱེར་ཡོང་ཅིག་ད་ཞིབ་བཀའ་ཡིན་ཟེར། རྒྱ་གར་སྐར་རྩིས་ནག་རྩིས་ཤེས་ཀྱི་ཡོད་མདོག་མདོག་ཅིག་སྙན་ངག་རྒྱ་གར་ནས་ཁོ་ན་མེ་ལོང་གཟིགས་ཤིང་རྒྱལ་རབས་ཅིག་ངས་ཤེས་ཀྱི་ཡོད། འདི་ཞིབ་བཀའ་ནི་སྙན་ངག་རེད་ཡས་མ་རེད་ལྟོས་པ་མང་ཡག་པོ་བརྟག་དཔྱད་བྱེད་པ་རྒྱ་གར་གྱི་རེད། རྒྱ་ནག་གི་རེད། བོད་པའི་མ་རེད། བོད་པའི་ཡོད་རེད། དེ་ག་བོད་པའི་སྟོན་ཐུབ་ཀྱི་ཡོད་མ་རེད་ཡ། མི་དེ་རང་གི་དེ་རང་གི་གསེར་དེ་ཟངས་ལ་མཐོང་། མིའི་ཟངས་དེ་གསེར་ལ་མཐོང་། འོ་ད་འདི་ཆགས་ཀྱི་གསེར་དེ་གསེར་ཡིན་པ་ངོ་ཤེས་པ་བྱེད་ཡག་དེ་རེད། དམིགས་ཡུལ་དེ་འོ། དེ་ཡིན་དུས་སྐར་རྩིས་ཀྱི་ཐོག་ནས་ལས་ཀ་བྱེད་ཡག་ཅིག་ད་ང་ཚོ་སྦྲ་གུར་ལྟ་ཆ་བཞག་པ། སྦྲ་གུར་ལྟ་ཆ་བཞག་པ། སྦྲ་གུར་ཁོ་རང་ལ་དཔེ་མང་པོ་ཡོད། ང་ཚོའི་སྦྲ་གུར་དངོས་གནས་སྤྱིར་བཏང་གི་སྦྲ་བྱས་ནས། ཀ་གཉིས་དང་གདུང་མ་གཉིས་བྱུང་ན་ཤ་སྟག་ཁ་གི་དགོས་མ་རེད། ད་ཐག་པ་འཁྱེར་འགྲོ་གི་འདུག་ཤ་སྟག་དགོས་མ་རེད། ད་ལྟོས་དང་དཔེར་ན་སོག་པོ་ལ་ལྟ་བ་དེའི་རྒྱུད་དུ་ལྟོས། ཁི་ཙེ་ཀུ་དུ་རྒྱག་པ། ཁི་ཙེ་ཀུ་དུ་ཕར་ཚུར་དབོར་དུ་ཕར་ཚུར་དབོར་དུ། ཤིང་ཁོ་ར་པའི་ཐོག་མང་པོ་བཀལ་དགོས་འདུག་བ། ང་ཚོ་བལ་ཟེར་དེ་ནི་རྒྱག་པ་ཀ་གསུམ་བཀལ་ཞིག་གཡག་གི་ཁྱེར་འགྲོ་ད་ར་ད། དེ་ག་སེ་སྟབས་བདེ་པོ། འགྲིམ་འགྲུལ་ཡང་པོ་སྟབས་བདེ་པོ་དེ་ག་བཟོ་ཐུབ་པ་རེད་ས། དེ་རིག་པ་རེད་བ། མི་རིག་པ་རེད་བ། ཨ་མི་རི་ཀའི་སློབ་པ་དེ་ཚོ་ལྟོས་དང་། ཨ་མི་རི་ཀའི་སློབ་པ་དེ་ཚོ་དེ་ཁང་པ་དེ་ཚོ་དེའི་སྒང་ལ་ཤིང་རྦད་དེ་མང་པོ་བཙུགས་པ་རེད། དེ་སྒོ་ལ་ཡོད་པའི་ཤིང་རྦད་མང་པོ་དགོས་ཡ་ཁོ་ར་ཡོད་མ་རེད། བོད་པ་དེ་འདུག་སྟེ་བཏང་འདུག་སྟེ་པིག་ཐག་པའི་ཕར་འཐེན་ཚུར་འཐེན་རེད་བ། ནང་ལོགས་ད་དུང་ཀ་མང་པོ་ཐག་པས་བེད་སྤྱོད་བྱས་བཞག་པ། ཀ་ཤིང་མི་དགོས་ཡ། དེ་རིག་པ་དེ་རེད། རིག་པ་དེ་ག་ཙམ་ཅིག་བོད་པ་དེ་རིག་པ་ཡོད་པ་དེ་བསྡུར་དགོས་རེད་བ། ཤ་སྟག་དེ་བསྡུར་ནས། ད་ཐོག་མར་མེ་སྤར་མཁན་དེ་བལྟས་ན་མེ་སྤར་མཁན་དེ་ཚོས། ད་ཁོ་ཚོ་དེ་ནས་ཅིག་ཕ་ནས་ཤིང་འཁྱེར་ཡོང་བྱས་དེའི་སྒང་ཤིང་ཅིག་གཡུག་པིག་དེའི་སྒང་ད་འཕུར་ནས་གི་ཚ་འཕུར་དགོས་འདུག་ད་མེ་འབར་རོགས་མ་བྱས་པས་འགོར་གི་འདུག་བ། བོད་པས་སྤྲ་བ་ཅིག་འཁྱེར་ཡོང་དེ་ནས་ཅིག་བྱས་འདུག་སེ་ཚག་སེ་ད་ག་ཚག་སེ་འབར་གི་མེད་ཅག་ལམ་སང་འབར་འདུག་སེ་ཚག་སེ་ཟེར་ད་རས་ལྷག་པ་རེད། དེ་ག་སེ་སྔོན་ཐོན་ཤོར་ཚར། མགྱོགས་ལོས་ཁོ་མགྱོགས་ལོས་ལྟ་བར་འཛིན་ས་རེད་བ། དེ་ག་སེ་སྔོན་ཐོན་ཡོད་ལམ་སང་། དེ་དེའི་སྒང་ལ་ཚག་སེ་བཏབ་སྟེ་དེའི་སྒང་ལ་ཨོ་རི། རྟའི་ཨོ་རི། ཁྱེད་རང་ལ་རེད། སྤྲ་བ་རེད་བ། སྤྲ་བ་ང་ཚོ་འདི་བ་ག་ས་ག་སྐྱེས་འདུག་བ། སྤྲ་དེ། དེའི་ཚུལ་སྐོར་ཅིག་བཞག་བཞག་རེད་བ། དེ་ཞུ་དེ་ཡིག་ཚང་འདི་ནང་བཙལ་ཏེ་གསལ་བཤད་རེད་བ། ཨར་ཀོང་ཅིག་འདུག་ཟེར་ན་ཡིན་གྱི་རེད། དེ་ཞུ་དེ་ལྕགས་བཟོས་རྒྱན་ཆ་བཟོས་ཡོད་རེད། དེ་འདི་བྱས་ཚར་སོང་ན་འདི་ནས་སུ་རྟའི་ཨོ་རི་སྐམ་པོ་ཅིག་ཕུར་བུ་ནི་ཕེ་སི་ནས་གྲུབ་འདི་ག་འདུག་ཟེར་ན་བུད་པ་ཅིག་ག་འདི་ག་ནས་ཙང་སི་པ་གི་ལམ་སང་དང་། དེ་ཁོ་ཚོ་དེ་ནང་བཞིན་ད་དེ་འདྲའི་བས་དེ་འདྲའི་ཟེར་ན་བུ་ན་མ་བ་དེ་འདྲའི་དཀའ་ལས་རྒྱག་པ་ཡོད་མ་རེད། ཆུ་ཚོད་ཞིག་འགོར་ན་མགྱོགས་ལོས་ཁོ་ལྡབ་10་ཤོར་ས་དེ་ག་ཟེར་ལྡབ་10་གི་སྔོན་ལ་ཡོད་རེད། ནུབ་ཕྱོགས་སྔོན་ལ་ཡོད་ང་ཚོ་རིག་པ་བོད་པ། ཆུ་ཚོད་སྐར་ཆ་ཅིག་ག་ཅིག་འདི་ཚོད་ལྟ་བྱེད་དགོས་འདུག་བ། ད་ང་ཚོ་འདི་ཁ་མེ་ཁི་ཟེར་འབར་གི་འདུག་ཆུ་ཚོད་འགྲིག་ང་ཚོའི་འདི་མེ་ཆུ་ཚོད་འགྲིག་ཆུ་ཚོད་ག་ག་ཟེར་མགྱོགས་པ་འདུག་འདི་ག་ཟེར་ཅིག་བོད་ཀྱི་རིག་རྩལ་ཡོད་པ་འདི་སྟོན་དགོས། ད་འདི་ན་དེབ་ནང་སྟོན་དགོས། འདི་ག་ཚང་མ་ལ་ད་དེ་ཚོ་འདི་སྟོན་དགོས། ད་ཁོ་ཚོའི་ནང་ལ་སོག་པོ་ཡིན་ན་སོག་པོ་ཁང་པ་ལ་ཤིང་ཀ་བ་ཁི་ཟེར་དགོས་འདུག་གྲངས་ཀ་རྒྱག་དགོས་འདུག་མ། ཨ་མི་རི་ཀའི་འདི་ན་གྲངས་ཀ་འདི་ག་ཟེར་ཡོད་རེད་ཟེར། ང་ཚོ་ཁི་ཟེར་འདུག་ཀ་གསུམ་དུས་དུས་ཅིག་འདི་ལས་དགོས་མ་རེད་ཟེར་བ། སྤྱིར་བཏང་གི་འབའ་ཁོ་རང་ལ་ཁྱད་ཆོས་ཡོད་ད། འབའ་དེ་ཚན་རིག་ཐོག་ཚན་བརྟག་དཔྱད་བྱས་ན་ཁོ་ནག་པོ་རེད་བ། ནག་པོ་བཟོ་གི་འདུག་ང་ཚོ། ནག་པོ་དེ་ག་རེ་ཟེར་ཉི་མ་བཟང་པོ་ཚུར་འཐེན་གི་རེད་བ། དེང་སང་སོ་ལར་གང་ག་བཟོ་ཡ་གང་ག་སོ་ལར་གི་གང་ག་འདི་རེད་བ། ད་དྲོ་པོ་ཡོད་རེད་ནང་ལོགས། ད་ཁོ་ནང་ལོགས་ཁོ་གནམ་ཐང་པོ་ཆགས་སོང་ན་ཁོ་ཐང་ཐང་ཆགས་འགྲོ་གི་རེད་བ། དེ་རླུང་ཚང་མ་འགྲོ་གི་རེད། ད་ཕྱི་ལོགས་རླུང་འགྲོ་གི་རེད། རླུང་ཚང་མ་རང་བཞིན་ཕི་རི་རེད་བ། ད་ཆར་པ་བཏང་སོང་ཁོ་ཚུར་འགྲིག་འགྲོ་གི་རེད། ཆར་པ་ཡོང་གི་མ་རེད་ཁོ། འབའ་དེ་འདྲ་ཡོད་རེད་ད། ཆར་པ་ཁྱོན་ནས་ཡོང་གི་མ་རེད་ད། འདི་ན་ཡོང་ཡ་ཡོད་མ་རེད། འདི་འདྲས་ཀྱི་ཁྱད་ཆོས་ཡོད་རེད་བོད་པའི་འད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 ི་ཉི་མའི་གྲིབ་སོ་དེ་གཡབ་གི་ཟེར་བ། དེ་འདྲས་དགོས་མ་རེད་བོད་པ་ལ། མེད་པ་ཁང་པ་དེ་ཁོ་ཤར་ངོས་ཤིག་རྒྱག་རེད་བ། ཁོ་རྩིག་པའི་ནང་ལོགས་ནས་ཁོ་རྩིག་པའི་ནང་ལོགས་ཉི་མ་འདུག་སོང་ཉི་མ་དེ་ཉི་མ་ག་དུས་ཕར་ལོག་གི་འདུག་རྟགས་རྒྱབ་ཤོག་འདི་རེད་ཡ། དེ་ལས་ཉི་མ་ལོག་ཤག་ཟེར་གནས་ཕར་ཉི་མ་མཚུངས་ཤིང་རྩིག་པའི་ལས་ལྟ་ཁང་པའི་ནང་ལྟ་ཐིག་ཅིག་མ་གཏོགས་ཅི་ག་དགོས་མ་རེད། འདི་རྩིག་པ་རྒྱབ་འདི་ཆ་ཆ་དགོས་ཡག་ཡོད་མ་རེད། ལས་ཀ་དེ་འདྲའི་གི་ཁྱད་ཆོས་ཡོད་རེད་ད། དེ་ཚོ་ཁྱད་ཆོས་དེབ་ཅིག་སྟོན་དགོས་རེད་བ། དེ་ཚོ་སྟོན་དགོས་ད་ག་བཤད་པ་འགྲིག་མ་བརྡ་སྤྲོད་དགོས་རེད་བ། གྲངས་ཀ་ནས་བཤད་ཅིག་ལས་ཀ་འོ་དེ་ཚོ་ལས་ཀ་བྱེད་དགོས་རེད་ད། ངས་དཔལ་ཡོན་ཟེར་དེ་ཚོ་ལས་ཀ་ང་ཚོ་བགོ་བཤའ་རྒྱབ་པ་བྱེད་དགོས་རེད་ད། གྲོང་གསེབ་དེ་བ་ངས་ཁ་མང་པོ་ཁྲིད་པ་ཁ་ཤས་ཟླ་བ་ཚད་ལ་ཡ་ཆུ་ཚོད་བལྟས་ཅིག་དེ་ནི་སྐད་ཆ་ཡོད་རེད། 15་ས་རུབ་མུན་པའི་རྩེ། ས་རུབ་པའི་གང་མུན་པ་ཆེ་བའི་གང་རྩེ་ནས་ཤར་ཡོང་དགོས་པ། 15་ས་རུབ་མུན་པའི་རྩེ། 16་མཛོ་ཕོའི་འོ་དྲོད་ཟེར། ཚེས་པ་16་ལ། རྨོན་པ་བརྒྱབ་ཚར་སོང་ན་མཛོ་དང་དེ་གའི་ཚུར་བཏགས་བཏགས་སོང་ན་ཁོ་མར་ཉལ་ཚར་ནས་འདིའི་འོག་དྲོད་ལས་ཁོ་བ་དེ་ནི་ཟླ་བ་ཤར་གྱི་རེད་ཟེར། 17་ཁྱི་ཕོའི་འོ་དྲོད་ཟེར། ཁྱི་ཆགས་འདི་ཟེར་ཁྱི་ནི་མ་མི་གང་ཉལ་ས་མར་ཉལ་ས་ཁྱི་དེ་འོག་དྲོད་ལས་ཚེས་པ་16་ལས། 15་རྐུ་མའི་ནམ་ཚོད་ཟེར། 15་ཟེར་ན་རྐུ་མ་ཡོང་ཡག་དུས་ཚོད་རེད། དེ་འདྲའི་གང་ག་ལོ་བཤད་བཞག་ཡོད་དེ་དེ་གཟབ་གཟབ་བྱེད་ཚུལ་འདྲ་མང་པོ་ཡོད་ཞིང་པ། ད་ཚོ་ས་ཁུལ་འདྲ་མ་འདྲ་ཡོད་རེད་ས་ཁུལ། ད་ད་ལྟ་ལས་ཐོག་དེ་ཚོ་ཞིབ་པོ་ཡིན་ཟེར་རེད་བ། ལས་ཐོག་ན་ཤེས་ཆར་པ་ག་དུས་ཕབ་ཀྱི་ཡོད་ཅིག་ཞིང་དེ་ཞིག་ཞིང་བཏབ་དགོས་རེད་ཡས་རེད་མེད་རེད་བྲིས་ཡོད་རེད་བ། རེད་ལ། དེ་ཅི་ཡོད་མ་གཏོགས་ཏན་ཏན་ཐིག་ཡག་ཡོད་མ་རེད། ད་དངོས་གནས་ཀྱི་པའི་མཁས་པ་དེ་ཚོ་ཐིག་གནམ་རྩིས་དང་དེ་བོད་པ་དེ་ཚོ་ཞིང་པ་དེ་ཚོ་ཡོད། ཨོ། ལྟ་བ་དེ་ལས་དེ་དཔེར་ན་ང་ཚོ་ར་ཞིང་པའི་ནང་བསྡད་པའི་སྒང་ལ། སྟོད་ལུང་ནང་ལོགས་ལ་ཁོ་ར་ཁོ་ར་ས་ཆ་ལ་ལྟ་ཡོད་རེད། ས་ཆ་མཐོ་དམན་ཡོད་རེད། ཁོ་ར་ཁོ་ར་ལྟ་ཅིག་དེ་རེད་ནས་དེ་སེ་ཁོ་ཚོ་བཤད་བྱིའུ་ལ་སྐད་བཏང་། བྱིའུ་གཅིག་གཅིག་གཅིག་ཀླད་བཞག་ད་ནས་བཏབ་རེམ་བཞག་བྱིའུ་དེ་ཀླད་བཞག་བཏབ་ནས་བཏབ་བཞག་ན་ཟེར། ཝ། ད་དེ་ནས་བྱིའུ་ལ་སེམས་ཅན་ལ་བརྟག་དཔྱད་བྱེད་ཀྱི་རེད་བ། གཉིས་པ་བརྟག་དཔྱད་ག་རེ་ཟེར་ན་ཁོ་ཚོ་ཤིང་གི་སྦྱར་བ་ལོ་མ་ག་ཚོད་བཏང་འདུག་ཨོ། སྦྱར་བའི་ལོ་མ་དེ་ཀོ་མོའི་ཀོ་མ་གི་རྒྱག་ཡག་གི་མགོ་ཆགས་སོང་ན་དེ་ནས་བཏབ་དགོས་རེད། ད་དེ་དཔེ་ཚན་རིག་དང་ནང་བཞིན་དཔེ་100%་ཐིག་གང་བརྒྱབ་ཐུབ་རེད། ལས་ཐོག་ཚོ་བརྒྱབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ས་ཆ་མཐོ་དམན་འདྲ་མ་འདྲ་རེད་བ། རེད་རེད་ལ། ལྷ་ས་ལ་ས་ཆ་མཐོ་དམན་དང་འབྲི་གུང་ནང་འཐེན་ཐུབ་མ་རེད་བ། དེ་ལྟར་བསྡད་ཀྱི་མ་རེད། ལགས་སོ། དེ་ནས་དེ་འདི་ཆ་བཞག་པ་ན་དེང་སང་གནམ་གཤིས་འགྱུར་བ་འགྲོ་གི་རེད་བ། ལོ་འདི་ན་གནམ་གཤིས་གནམ་གཤིས་དང་གནམ་གཤིས་རྐྱེན་འདྲ་མ་འདྲ་འགྱུར་བ་འགྲོ་གི་རེད་བ། རེད་ལ། ཡིན་ནའི་འདི་ཚོ་བྱ་དང་བྱིའུ་སེམས་ཅན་འདི་ཚོ་གི་བརྟག་དཔྱད་བྱེད་ཀྱི་རེད་བ། ཨོ། སེམས་ཅན་ཁོ་དྲོད་ཚད་དང་གང་ག་ཁོ་ཚོས་ཏག་ཏག་བལྟས་དེ་བལྟས་པའི་སྐབས་དེ་100%་ཏག་ཏག་འགྲོ་གི་རེད་བ། དེ་ག་ཟེར་ཚན་རིག་འདི་ཡོད་རེད། ལས་ཐོག་ཚོ་ད་ག་སེ་ཕན་ཐོགས་འདི་ལ་བྲིས་ཅིག་ཅིག་བྲིས་འདི་ཞིབ་ག་རེད་ཟེར་ལྟ་ནས་གླང་གོག་གླང་གོག་ཧང་གོག་སྤུན་ཀྱག་ཅིག་ཅིག་ཆར་པ་ཅིག་ཅིག་ཡས་རེད། ད་འདི་ཞིབ་ག་རེད་དཀར་ཅིག་རེད་ཟེར་ཏེ་སྐད་བཤད་རོགས། ཤེས་ཡོན་ཅན་དེ་ཚོས་འབོར་ཤོག་བཤད་ཡག་དང་བཤད་བཤད་རོགས། དངོས་སུ་ཁོ་ཚོ་སྟོང་པ་རེད་ཡོད་མ་རེད་དེ། རོབ་རོབ་ཆོག་ཆོག་ཆོག་མ་གཏོགས་100%་ཡོད་མ་རེད། 100%་དེ་དངོས་གནས་ཞིང་པ་དང་འབྲོག་པ་དེ་ཚོའི་ནང་ཏག་ཏག་ཡོད་རེད། 100%་ཚན་རིག་དང་མཐུན་པ། ད་དེ་ཚོ་སྟོན་འོང་ད། དེ་ཚོ་བོད་ཀྱི་དཔལ་ཡོན་ཟེར་མཁན་འོ་དེ་རེད་ད། བོད་ཀྱི་དཔལ་ཡོན་ཟེར་མཁན་དེ་རེད་མ་གཏོགས་རྒྱ་གར་ནས་ཁྱེར་ཡིན་མདོག་ལས་ཐོག་ཅིག་འདི་ཚོ་རྒྱལ་པོ་དཀར་རེད་དཀར་རྩིས་ཤེས་ཀྱི་ཡོད་ནག་རྩིས་ཤེས་ཀྱི་མཁས་པ་ཡིན་ག་གེ་ཕན་ཐོགས་མ་གཏོགས་འདི་རྒྱ་གར་གྱི་རིག་གཞུང་རེད། རྒྱ་ནག་གི་རིག་གཞུང་རེད་མ་གཏོགས་བོད་པའི་རིག་གཞུང་མ་རེད་ད། བོད་པའི་རིག་གཞུང་འདི་སོགས་རེད། འོ་འདི་ཟེར་བ་ད་ངས་ཅིག་བཟོ་དགོས་འདུག་ཟེར་ཡ་འདི་རེད་ད།